ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་9པའི་ཚེས་23ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རྒྱ་ནག་གི་ཅི་ནན་འབྲིང་རིམ་མི་དམངས་ཁྲིམས་ཁང་གིས་པོ་ཞི་ལེ་ཡི་ཁྲིམས་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་ཡོད་པ་དང་། པོ་ཞི་ལེ་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག་ལ། འདི་ནི་ལྐོག་ཟ་རུལ་སུངས་ཀྱི་འོག་ནས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཞིག་ལ་ཁྲིམས་ཐག་བཅད་པའི་གྱོད་གཞི་ཆེ་ཤོས་ཆགས་ཡོད་པ་རེད། 我觉得差不多，或者可能比我预期的要。 I think it's about what I པེ་ཅིན་གྱི་གྲོང་མི་འདིས་བཤད་པ་ལྟར་ན། ཐེངས་འདིའི་ཁྲིམས་ཆད་འདི་ནི་ང་ཚོས་ཚོད་དཔག་བྱས་པ་དང་ཕལ་ཆེར་འདྲ་བོ་རེད། ངས་ཁོ་ལ་སྲོག་ཁྲིམས་གཅོད་རྒྱུ་རེད་བསམ་སོང་། འོན་ཀྱང་ཚེ་བཙོན་བྱས་པ་དེ་ད་དུང་གུ་ཡངས་དུ་བཏང་བ་རེད་བསམ་གྱི་ཡོད་ཞེས་བཤད་ཡོད་པར་མ་ཟད། ཁྲིམས་ཆད་འདིས་འགོ་ཁྲིད་གཞན་རྣམས་ལ་ཡང་ཁྲིམས་ཀྱི་རྒྱ་མ་རུ་འཇོག་རྒྱུ་ཡིན་པའི་བརྡ་ཞིག་ཀྱང་བཏང་ཡོད་པ་རེད་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། ཡང་པེ་ཅིན་བ་འདི་ཡིས་བཤད་པ་ལྟར་ན། པོ་ཞི་ལེ་ལ་ཁྲིམས་ཐག་བཅད་པ་འདི་ནི་ཡོངས་གྲགས་དང་དྲང་བདེན་བྱུང་ཡོད་པར་མ་ཟད། འབྲེལ་ཡོད་གནད་དོན་ཐག་གཅོད་བྱུང་བའི་འབྲས་བུ་ཞིག་རེད་ཞེས་བསམ་ཚུལ་མི་འདྲ་བ་བྱུང་ཡོད་ཅིང་། པོ་ཞི་ལེ་ཡི་ཁྲིམས་ཐག་བཅད་པ་འདི་ནི་ཆེས་དོ་སྣང་ཆེ་བ་དང་མི་མང་པོས་ཤེས་རྟོགས་བྱུང་ཡོད་པའི་ལོ་དུ་མའི་རིང་ལ་བྱུང་མ་མྱོང་བའི་རྒྱ་ནག་གི་ཁྲིམས་ཞིབ་ཆེ་ཤོས་ཅིག་ཆགས་ཡོད་པ་རེད། གཟའ་སྤེན་པའི་ཉིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་བཞི་ཡི་ནང་གི་མཛད་འཕྲིན་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་དང་། གཞུང་གི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོ་བོར་བྱས་པའི་བོད་གཞུང་མང་གཉིས་ཀྱིས་ཕེབས་བསུ་གཟབ་རྒྱས་གནང་ཡོད་པ་རེད། སྤྱི་ཟླ་9པའི་ཚེས་30ནས་ཉིན་གསུམ་གྱི་རིང་ལ་ཐའེ་ཝན་གྱི་ཆོས་ཞུ་བ་གཙོ་བོར་བྱས་པའི་ཆོས་ཞུ་བ་རྣམས་ལ་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་རིག་པ་60པ་དང་ལམ་རིམ་བསྡུས་དོན་སོགས་ཀྱི་གསུང་ཆོས་གནང་རྒྱུ་ཡིན་པ་དང་། རྒྱ་སྐད་དང་དབྱིན་སྐད་སོགས་ཀྱི་སྐད་རིགས་ལྔའི་གསུང་སྒྱུར་བའང་གྲ་སྒྲིག་བྱས་ཡོད་པ་མ་ཟད། རླུང་འཕྲིན་དང་དྲ་ཐོག་ནས་ཐད་གཏོང་བྱེད་རྒྱུ་ཡིན་འདུག་ཡང་གོང་ས་མཆོག་གིས་དེ་རིང་འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ལ་བསྐྱར་དུ་སྲིད་བློན་གྱི་འོས་འདེམས་ཐོབ་པ་དེ་ལ་རྟེན་འབྲེལ་ཞུས་ཡོད་པ་དང་། འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ནི་བོད་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་མ་ཟད། གོང་ས་མཆོག་ལ་ཐེངས་མང་མཇལ་མྱོང་ཡོད་པ་རེད། ཡོ་རོབ་མཉམ་འབྲེལ་གྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་སྐུ་ཞབས་ལམ་བར་ནེ་དེ་སི་རྒྱ་ནག་གི་ནང་དུ་ཉིན་དགུ་ཡི་རིང་ལ་ལྟ་སྐོར་དུ་ཕེབས་ཡོད་པ་དང་། བོད་ཀྱི་ས་ཁུལ་ཁག་ཏུའང་ཉིན་ལྔ་ཡི་རིང་ལ་རྟོག་དཔྱོད་དུ་ཕེབས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པ་ལྟར་ན། རྒྱ་ནག་ཕྱི་སྲིད་ལྷན་ཁང་གི་གཙོ་སྐྱོང་འོག་སྐུ་ཞབས་ལམ་བར་ནེ་དེ་སི་བོད་རང་སྐྱོང་ལྗོངས་དང་མཚོ་སྔོན་ཞིང་ཆེན་གྱི་ས་ཁུལ་དུ་ཕེབས་ཡོད་པ་དང་། ལྗོངས་དང་ཞིང་ཆེན་གྱི་འགོ་ཁྲིད་རྣམས་དང་ལྷན་དུ་སྤྱི་ཚོགས་བརྟན་ལྷིང་དང་ཆོས་ལུགས་དད་མོས་ཀྱི་རང་དབང་ལག་བསྟར་བྱེད་པ་དང་། གནས་སྤོར་བྱས་ཚར་བའི་འབྲོག་པ་རྣམས་ཀྱི་དཀའ་ངལ་སེལ་དགོས་པར་མ་ཟད། རང་ལུས་མེར་སྲེག་གི་གནད་དོན་སོགས་བོད་ལ་འཕྲད་བཞིན་པའི་དཀའ་ངལ་མང་དག་ཅིག་གི་སྐོར་ལ་བགྲོ་གླེང་བྱས་ཡོད་པ་བོད་གཞུང་དྲ་རྒྱའི་སྟེང་དུ་འཁོད་ཡོད་པ་རེད། ད་དུང་སྐུ་ཞབས་ལམ་བར་ནེ་དེ་སི་རྒྱ་ནག་ཕྱི་སྲིད་བློན་ཆེན་གཞོན་པ་དང་མཐོ་རིམ་འགོ་ཁྲིད་མང་དག་ཅིག་ལ་ཐུག་འཕྲད་བྱས་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གཞིར་བཞག་ནས་བོད་དང་ཤིན་ཅང་གི་ཐོབ་ཐང་སོགས་ལ་བགྲོ་གླེང་བྱས་ཡོད་པ་རེད། སྐུ་ཞབས་ལམ་བར་ནེ་དེ་སི་ཡིས་རེས་གཟའ་པ་སངས་ཀྱི་ཉིན་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་གསུང་བཤད་གནང་བ་ལྟར་ན། ལྟ་སྐོར་འདིས་རྒྱ་ནག་དང་ཡོ་རོབ་གཉིས་ཀྱི་མཐོ་རིམ་འགོ་ཁྲིད་རྣམས་ལ་ཕྱོགས་གཉིས་ནས་སེམས་ཁུར་བྱེད་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གྲོས་བསྡུར་གཏིང་ཟབ་བྱེད་རྒྱུའི་གོ་སྐབས་ཤིག་སྤྲད་ཡོད་པ་རེད་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། སི་རི་ཡའི་སྲིད་འཛིན་ཨ་ས་དི་ཡིས་དེ་རིང་རྒྱ་ནག་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་བཅར་འདྲི་དང་ལེན་བྱེད་སྐབས། ཁོང་གིས་རྒྱལ་སྤྱིའི་རྫས་འགྱུར་མཚོན་ཆ་རྟོག་དཔྱོད་པ་རྣམས་སི་རི་ཡའི་རྫས་འགྱུར་མཚོན་ཆ་བཟོ་ས་དང་ཉར་ཚགས་བྱེད་ས་རུ་ཕྱིན་ནས་རྟོག་དཔྱོད་བྱེད་པར་དགག་བྱ་མེད་ཅེས་བཤད་ཡོད་པ་རེད། المفترض لا. ཁོང་གིས་མི་དམངས་ཀྱི་སྟེང་དུ་མཚོན་ཆ་བེད་སྤྱོད་གཏོང་མཁན་དེ་ནི་སྲིད་འཛིན་ཨ་ས་དི་ཡིས་སྲིད་དབང་སློག་འདོད་པའི་གྱེན་ལོག་པ་རྣམས་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། གྱེན་ལོག་པ་རྣམས་ལ་འཇིགས་སྐུལ་བའི་མིང་བཏགས་ཡོད་པ་རེད། འོན་ཀྱང་ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་དེ་ནི་སི་རི་ཡའི་གཞུང་གི་དམག་མི་ཡིན་པའི་དཔང་རྟགས་ཡོད་ཅེས་བཤད་བཞིན་ཡོད་ལ། ར་ཤི་ཡ་དང་ཨ་རི་གཉིས་ཀྱིས་ཟླ་བ་འདིའི་སྟོད་དུ་སི་རི་ཡའི་རྫས་འགྱུར་མཚོན་ཆ་མེད་པར་བཟོ་རྒྱུའི་གྲོས་མཐུན་ཡང་བྱུང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཕ་ཀི་སི་ཐན་གྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཡེ་ཤུའི་མཆོད་ཁང་ཞིག་ལ་འབར་རྫས་ཀྱི་གཏོར་སྐྱོན་བཏང་ནས་མི་78རྐྱེན་ལམ་དུ་བཏང་ཡོད་པ་དང་། འདི་ནི་ལོ་འདིའི་ནང་དུ་ཕ་ཀི་སི་ཐན་གྱི་ཡེ་ཤུའི་གྲངས་ཉུང་མི་རིགས་ལ་གཏོར་རྒོལ་བྱས་པ་ཚབས་ཆེ་ཤོས་དེ་ཡིན་པ་རེད། གཏོར་རྒོལ་འདིའི་སྐབས་སུ་མི་120ལ་རྨས་སྐྱོན་ཕོག་ནས་སྨན་ཁང་དུ་ཡོད་པ་དང་། ད་ལྟ་ཁོང་རྣམས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཅན་དུ་གྱུར་ཡོད་པ་རེད། རྐྱེན་ལམ་དུ་ཕྱིན་པའི་ཁོངས་སུ་བྱིས་པ་བདུན་དང་བུད་མེད་གཅིག་ཡོད་པ་མ་ཟད། ཁ་ཆེའི་ཉེན་རྟོག་པ་མི་གསུམ་ཡང་ནང་དུ་ཚུད་ཡོད་པ་རེད། དབྱི་ཏཱ་ལི་རུ་ཡོད་པའི་མི་མང་སྟོང་ཕྲག་མང་པོས་ཡེ་ཤུའི་བླ་ཆེན་ཕོ་པུ་དང་ལྷན་དུ་ཤི་རྨས་བྱུང་བ་རྣམས་ཀྱི་ཆེད་དུ་སྨོན་ལམ་ཚོགས་ཡོད་པ་དང་། བླ་ཆེན་ཁོང་གིས་ཀྱང་གསུང་བཤད་གནང་ཡོད་པ་རེད། Non va, non serve, soltanto la strada della pace che costruisce. བླ་ཆེན་ཁོང་གིས་བཀའ་སློབ་གནང་སྐབས་ཆགས་སྡང་དང་གནོད་སེམས་ཀྱིས་མི་70ལ་གཏོར་རྒོལ་བྱས་པ་འདི་ནི་ནོར་འཁྲུལ་ཞིག་ཡིན་ལ་ཅི་ཡང་མི་ཕན་ཞིང་། ཞི་བདེའི་ལམ་ཁ་ལ་སོང་ན་ང་ཚོས་འཇིག་རྟེན་འདི་ཇེ་བཟང་དུ་གཏོང་ཐུབ་ཞེས་བཀའ་སློབ་གནང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།